ཁྱིམ་ཚང་སོ་སོར་གཙང་མ་བཟོ་བ་དང་། ཁ་ལག་བཟོ་བའི་སྐབས་ཁོ་ཚོས་བརྙན་ལེན་པ་ཡང་ན་རི་ཀོར་ཌིང་བྱེད་ཀྱི་ཡོད་ཡིན་པ་རེད། དེ་འདྲ་བྱས་ཏེ་ཁོ་ཚོས་ཌེ་ཊ་ཡང་ན་གྲངས་ཐོ་རྣམས་གསོག་འཇོག་བྱས་ཏེ་མིས་བཟོས་རིག་ནུས་ཆེད་བེད་སྤྱོད་བྱེད་རྒྱུ་ཡིན་པས། མ་འོངས་པར་མི་ཡི་ནང་གཙང་བཟོ་བྱེད་རྒྱུ་དང་། ཁ་ལག་བཟོ་རྒྱུ་དེ་དག་ཆེད་དུ་རོ་བོཊ་ཡང་ན་འཕྲུལ་ཆས་ཀྱི་མི། མིས་བཟོས་རིག་ནུས་ཀྱི་ཀླད་པ་སྦྱོང་བརྡར་སྤྲད་རྒྱུའི་ཆེད་བརྙན་དེ་དག་བཟོ་གྲྭ་ཤིབ་ཁོང་ཚོར་དགོས་ཀྱི་ཡོད་ཡིན་པ་རེད། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་གསར་ཁང་ཆེ་ཁག་ནས་བཏོན་པའི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི། ཁ་རྩང་ཟླ་བ་དྲུག་པའི་ཚེས་20་གཟའ་སྤེན་པའི་ཉིན། BBC གསར་ཁང་ནས་གསར་འགོད་སྙན་ཐོ་ཞིག་མིས་བཟོས་རིག་ནུས་ཀྱི་ཚོང་ལས་ཤིག་གིས། ངས་ཁྱིམ་ཚང་གཙང་མ་བཟོ་ཁར་རིན་གོང་སྤྲད་མ་དགོས་པར་སླེབས་སོང་ཅེས་པའི་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས་ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་གསར་འགོད་སྙན་ཐོ་དེའི་ནང་བཀོད་རྒྱུ་བྱས་ན། མིས་བཟོས་རིག་ནུས་ཀྱི་ཚོང་ལས་ཤིབ་ཟེར་བ་ཞིག་གིས། ཁོ་ཚོས་ནིའུ་ཡོག་ནང་སྡོད་པ་ཡོད་མཁན་གྱི་ཁྱིམ་ཚང་ཚོར་གཙང་བཟོ་བྱེད་ཁར་རིན་གོང་མེད་པར་མི་གཏོང་བ་དང་། ད་དུང་། སྒེར་གྱི་ཆེད་ཁ་ལག་བཟོ་རྒྱུར་མ་བྱན་ཤེབ་དེ་འདྲ་ཡང་བཏང་ཡོད་པ་རེད། དེ་འདྲ་བྱེད་དགོས་དོན་དེ་ནི། མིས་བཟོས་རིག་ནུས་ཁོ་ཚོས་མིའི་ནང་དུ་གཙང་མ་བཟོ་ཁར་བཏང་སྐབས། ཁོ་ཚོས་ཁྱིམ་ཚང་སོ་སོར་གཙང་མ་བཟོ་བ་དང་། ཁ་ལག་བཟོ་བའི་སྐབས་ཁོ་ཚོས་བརྙན་ལེན་པ་ཡང་ན་རི་ཀོར་ཌིང་བྱེད་ཀྱི་ཡོད་ཡིན་པ་རེད། དེ་འདྲ་བྱས་ཏེ་ཁོ་ཚོས་ཌེ་ཊ་ཡང་ན་གྲངས་ཐོ་རྣམས་གསོག་འཇོག་བྱས་ཏེ་མིས་བཟོས་རིག་ནུས་ཆེད་བེད་སྤྱོད་བྱེད་རྒྱུ་ཡིན་པས། མ་འོངས་པར་མིའི་ནང་གཙང་བཟོ་བྱེད་རྒྱུ་དང་། ཁ་ལག་བཟོ་རྒྱུ་དེ་དག་ཆེད་དུ། རོ་བོཊ་ཡང་ན་འཕྲུལ་ཆས་ཀྱི་མི། གཙང་བཟོ་བྱེད་རྒྱུ་དང་ཁ་ལག་བཟོ་རྒྱུའི་ཆེད་བེད་སྤྱོད་བྱེད་པར། མིས་བཟོས་རིག་ནུས་ཀྱི་ཀླད་པ་སྦྱོང་བརྡར་སྤྲད་རྒྱུའི་ཆེད་བརྙན་དེ་དག་བཟོ་གྲྭ་ཤིབ་ཁོང་ཚོར་དགོས་ཀྱི་ཡོད་ཡིན་པ་རེད། ཚོང་ལས་ཁང་ཤིབ་ཁོང་ཚོས་གཙང་བཟོ་བྱེད་རྒྱུ་དང་ཁ་ལག་བཟོ་རྒྱུའི་ཆེད་གནས་སྟངས་གཅིག་པུ་མ་ཡིན་པར། ད་དུང་ཁོ་ཚོས་རྒྱལ་ཁབ་ཏུར་ཀིའི་ནང་ལ་མེ་ཀ་ནིག་སི་ཡང་ན་མོ་ཊ་བཟོ་མཁན་ཚོས་མོ་ཊ་བཟོ་སྐབས་གང་འདྲ་བཟོ་གི་ཡོད་མེད་ཀྱི་བརྙན་ལེན་པ་ཡང་ན་རི་ཀོར་ཌིང་ཡང་བྱེད་ཀྱི་ཡོད་ཡིན་པ་རེད། དེ་དག་ཐམས་ཅད་བརྙན་ལེན་ཏེ་སྦྱོང་བརྡར་སྤྲད་དེ་ཁོ་ཚོའི་འཆར་གཞི་ལ། མི་ཡི་ལས་ཀ་ཐམས་ཅད་འཕྲུལ་ཆས་ཀྱི་མི་ཡིས་ཡང་ན་རོ་བོཊ་གིས་བྱེད་བཅུག་གི་ཡིན་པས་ཡིན་མདོག་ཤིབ་ཚོང་ལས་ཁང་གི་གསར་འཛུགས་པ་ཀླིག་ཟེར་མཁན་ཁོང་གིས་དེ་འདྲ་ཞུས་ཡིན་པ་རེད། གནད་དོན་དེ་དག་ཐོག་དྲ་རྒྱའི་གསང་བའི་གནས་སྟངས་ཐོག་མཁས་དབང་ཁག་ཅིག་གིས་ཡང་ན། Privacy Experts ཁག་ཅིག་གིས་གསུངས་པར། མི་མང་པོ་ཞིག་གིས་ཁོང་ཚོས་སོ་སོའི་ཌེ་ཊ་ཡང་ན་གྲངས་ཐོ། བརྙན་ལེན་བཅུག་སྟེ། ཡང་ན་བི་ཌི་ཡོ་རི་ཀོར་ཌིང་རྣམས་ཁོང་ཚོར་སྦྱོང་བརྡར་བྱེད་རྒྱུ་སྤྲད་པ་དེ་ཉེན་ཁ་ག་འདྲ་ཡོད་མེད་ཤེས་ཐུབ་ཀྱི་མི་འདུག་ཅེས་བཤད་པ་དང་། ད་དུང་དེའི་ཐོག་ཁོང་ཚོས་གསུངས་པར། གཙང་བཟོ་བྱེད་མཁན་གྱི་ལས་ཀ་བྱེད་མཁན་ཐམས་ཅད་ལས་ཀ་བརླག་རྒྱུའི་ཉེན་ཁ་ཡང་མཐོང་གི་འདུག་ཅེས་པའི་སེམས་འཚབ་ཡང་བྱེད་ཀྱི་ཡོད་པར། གནད་དོན་དེ་དག་ཐོག་ཀེ་ལིག་ཟེར་མཁན་གསར་འཛུགས་པ་ཚོང་དཔོན་དེ་གིས་གསུང་སྟངས་བྱས་ན། ང་ཚོས་མི་ཚང་མས་ཌེ་ཊ་ཡང་ན་གྲངས་ཐོ་རྣམས་སྤྱི་ཚོགས་དྲ་རྒྱ་ལ་སོགས་པའི་མི་མང་པོས་མཁོ་སྒྲུབ་བྱེད་ཀྱི་ཡོད་པར། དེ་དག་ཐམས་ཅད་ལྐོག་ནས་བྱེད་ཀྱི་ཡོད་པར། ང་ཚོས་ཚོང་ལས་ཀྱི་ཆ་ནས་བཤད་ན། ང་ཚོས་སྔ་ས་ནས་མདུན་ནས་མཁོ་སྒྲུབ་བྱེད་ཀྱི་ཡོད་པས། དྲང་བདེན་ཐོག་ཌེ་ཊ་ཡང་ན་གྲངས་ཐོ་རྣམས་ལེན་གྱི་ཡོད་ཅེས་བཤད་པ། ཅེས་དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། གལ་ཏེ། ཚོང་ལས་དེ་དག་ལྟ་བུའི་ལམ་ལྷོང་བྱུང་བ་ཡིན་ན། ང་ཚོས་མི་ཡི་ལས་ཀ་མང་དག་ཞིག་འཕྲུལ་ཆས་ཀྱིས་བྱེད་ཐུབ་པར་ཆགས་རྒྱུ་ཡིན་པ་དང་། དེ་ལ་བརྟེན་མི་མང་པོས་ལས་ཀ་མེད་དུ་འགྱུར་རྒྱུའི་ཉེན་ཁ་མཐོང་གི་ཡོད་པས། ཚང་མས་འཕྲུལ་ཆས་དང་མིས་བཟོས་རིག་གནས་ཐོག་དོ་སྣང་བྱས་ཏེ་སློབ་སྦྱོང་གནང་རྒྱུའི་རེ་བ་ཞུ་རྒྱུ་དང་། དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། ལས་རིམ་དེ་ཡག་པོ་འདུག་དགོངས་ན། དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་། སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།